ཁྱེད་རྣམ་པ་སྐུ་ཁམས་བཟང་། འདི་ཨ་རི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་རྒྱལ་ལོ་2147 བོད་ཟླ་3པའི་ཚེས་པ་22། 2020ལོའི་ཟླ་བ་5པའི་ཚེས་14། གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། སུད་སི་གྲོས་ཚོགས་འཐུས་མི་15ཡིས་རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ནང་མི་རྣམས་གློད་གྲོལ་གཏོང་དགོས་ཞེས་སྐད་ཡིག་གསུམ་གྱི་བརྒྱུད་ནས་སྙན་ཞུ་ཞིག་བཏང་འདུག་གནས་ཚུལ་དེ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་བཀོད་འདུག་གཞན་ཡང་རྒྱལ་ཁབ་18ནང་ཡོད་པའི་ཚོགས་པ་160མིན་ཙམ་གྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་གཙོས་པའི་འབྲེལ་ཡོད་ལས་ཁུངས་རྣམས་ལ་ཐུན་མོང་གི་སྙན་ཞུ་ཞིག་བཏང་འདུག་སྙན་ཞུ་དེའི་ནང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ནང་མི་རྣམས་རྒྱ་ནག་གཞུང་གི་བཙན་འོག་ཏུ་གར་སོང་ཆ་མེད་གྱུར་བར་བརྟེན། མཉམ་འབྲེལ་རྒྱལ་ཚོགས་ཀྱིས་བར་འདུམ་གནང་རོགས་ཞེས་རེ་སྐུལ་ཞུས་ཡོད་པ་དང་། སྙན་ཞུ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་མི་192ཀྱི་དོན་གཅོད་ཁང་ལ་ཡང་བཏང་འདུག་སྤྱིར་འདི་ལོ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་སྐབས་སུ་དྲ་རྒྱའི་ཐོག་ནས་གདན་ས་བཀྲ་ཤིས་ལྷུན་པོས་གོ་སྒྲིག་ཞུས་པ་བརྒྱུད། ཐད་ཀར་རྒྱང་སྲིང་གིས་མཁས་པའི་བགྲོ་གླེང་ཞིག་བྱུང་ཡོད་པ་དང་། གཞན་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱིས་རིང་མིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གི་བཙན་འོག་ཏུ་གར་སོང་ཆ་མེད་གྱུར་ནས་ལོ་ངོ་25འཁོར་བ་དང་བསྟུན། དྲ་རྒྱའི་བརྒྱུད་ནས་ཐད་ཀར་རྒྱང་སྲིང་གིས་མཁས་པའི་བགྲོ་གླེང་ཞིག་འཚོགས་རྒྱུ་རེད་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་ལྟར་བྱང་ཨ་རི་ནང་ཡོད་པའི་སྤྱི་མཐུན་ཚོགས་པ་ཁག་ཐུན་མོང་གིས་Meals on Wheels་ཞེས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མི་རྒན་གོག་དང་དཀའ་ངལ་ཅན་ལ་ཟས་སྦྱིན་གཏོང་མཁན་གྱི་ཚོགས་པར་ཨ་རིའི་ཌོ་ལར་35000ལྷག་ཞལ་འདེབས་ཕུལ་འདུག་དེ་ནི་ཏོག་དབྱིབས་ནད་ཡམས་སྐབས་སུ་རོགས་ཕན་བྱེད་རྒྱུའི་མཚོན་དོན་ཞིག་ཆགས་ཡོད་པ་དང་། དེའི་ཐད་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བཤད་གནང་སོང་། དོན་གཅོད་ལས་ཁུངས་ནས་ཨ་ནི་སྤྱི་མཐུན་ཚོགས་པ་ཁག་ལ་མར་གསལ་བསྒྲགས་ཞུས་པ་ཡིན། བྱས་ཙང་ང་ཚོ་ད་ལྟ་བྱང་ཨ་མི་རི་ཀའི་ནང་ནས་ད་ལྟ་ཨ་རི་གི་ནང་ལ་ཡ་སྤྱི་མཐུན་ཚོགས་པ་ཕལ་ཆེར་19ལྷག་ཙམ་ཅིག་གི་རེད། ད་མང་ཆེ་གི་ཨ་ནི་ཞལ་འདེབས་བསྡུ་སྐུལ་ཤུགས་ཆེན་པོ་བྱུང་ཤག་བྱས་བྱས་ད་ལྟ་ཨ་སྒོར་སྟོང་ཕྲག་35131་འདུག་བྱས་བྱས་ཡར་བསྡུ་འབུལ་བྱེད་ཐུབ་པ་བྱུང་སོང་། ང་ཚོ་དཔེར་ན་གཅིག་གི་དོན་གཅོད་ལས་བྱེད་ཚོ་ཡིན་པ་ཡིན་ན་ཡང་ཉི་མ་གཅིག་གི་ཕོགས་དེ་ཆ་ཚང་ཕར་བཅད་བྱས་འདུག་ཕར་ཕུལ་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་འོ་དེ་གཙོ་བོ་འདྲ་བོ་དེ་བཀའ་ཤག་གི་དགོངས་གཞི་ལྟར་དུ་ཨ་ནི་ང་ཚོའི་བཀའ་དྲིན་བསམ་ཤེས་དང་ཐུགས་རྗེ་ལེགས་འབུལ་ཞུ་རབས་བྱས་བྱས་དེའི་ཆེད་དུ་རེད། འཛམ་གླིང་ནང་ཏོག་དབྱིབས་ནད་དུག་འགོས་པའི་ནད་པ་ས་ཡ་4དང་30000ལྷག་བརྒལ་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཛ་དྲག་ལས་རིམ་གྱི་འགན་འཛིན་རི་ཡན་གྱིས། ང་ཚོ་འགྲོ་བ་མིའི་ཁྱིམ་ཚང་ལ་ནད་དུག་གསར་པ་ཞིག་ཐེངས་དང་པོ་སླེབས་ཡོད་པ་དང་། ནད་དུག་ག་དུས་ཡལ་འགྲོ་མིན་ནི་སྔོན་དཔག་བྱེད་ཁག་པོ་རེད། ཡང་ཁོང་གི་དགོངས་ཚུལ་གཅིག་ནི་ཁོ་བིད་19ནི་HIV་གཉན་ནད་ལྟ་བུ་ནད་གཙང་དྲག་འགྲོ་རྒྱུ་མེད་པ་ཆགས་སྲིད་པར་བརྟེན་ནད་དུག་དེ་མེད་པ་ཆགས་མི་སྲིད་པ་རེད་ཅེས་བརྗོད་འདུག་ཨ་རིའི་གྲོས་ཚོགས་ནང་རྒྱ་ནག་ལ་སྡང་པའི་གྲོས་འཆར་གསར་པ་ཞིག་སླེབས་འདུག་ཨ་རིའི་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་གནད་ཡོད་འཐུས་མི་སྐུ་ཞབས་ལིན་སི་གྷི་རེམ་གྱིས་གྲོས་འཆར་དེ་ངོ་སྤྲོད་བྱས་ཡོད་པ་དང་། གཙོ་བོ་ནི་ཨ་རིར་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་ཐོག་མར་ཁྱབ་སྟངས་ཁྱབ་ལུགས་ཀྱི་གནས་ཚུལ་འགྲེལ་བཤད་གསལ་པོ་མི་བཟོ་ན། དཔལ་འབྱོར་ཉེས་ཆད་བཀལ་རྒྱུའི་ཉེན་བརྡ་བཏང་པའི་ཁྲིམས་འཆར་ཞིག་ངོ་སྤྲོད་གནང་འདུག་ཨ་རིའི་སྲིད་འཛིན་དང་འབྲེལ་བ་བཟང་པོ་ཡོད་པ་གྲོས་ཚོགས་འཐུས་མི་ལིན་སེ་ཡིས། རྒྱ་ནག་དམར་ཤོག་ཚོགས་པས་མགོ་སྐོར་བཏང་མེད་ན། ནད་དུག་གམ་བྷའི་རས་དེ་ཨ་རིར་ཁྱབ་དགོས་དོན་མེད་པ་རེད། ད་ཆ་ནད་ཡམས་རྐྱེན་གྱིས་ཨ་རི་བ་80000ལྷག་འདས་གྲོངས་ཕྱིན་ཡོད་ཅེས་བརྗོད་ཡོད། ཁྲིམས་འཆར་དེ་ལ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་བརྒྱད་ཀྱིས་རྒྱབ་སྐྱོར་ཞུས་འདུག་སྐུ་ཞབས་ལིན་སེ་ཡིས་གནད་དོན་གཞི་ལྗིད་པོར་ཞིབ་འཇུག་བྱེད་རྒྱུར་རྒྱ་ནག་ལ་མཉམ་ལས་མ་བྱེད་ཀ་མེད་མི་བཟོ་ན་མ་གཏོགས་ཡོང་རྒྱུ་མེད་པ་ངས་ངེས་ཤེས་རྙེད་སོང་ཅེས་བརྗོད་འདུག་བདུན་ཕྲག་འདིར་རྒྱ་ནག་བྱང་ཤར་ཁུལ་གྱི་གྲོང་ཁྱེར་གསུམ་དུ་ཏོག་དབྱིབས་ནད་དུག་གི་ནད་པ་གསར་པ་ཚོ་ཁག་ཅིག་ཐོན་འདུག་གཅིག་ནི་ཅི་ལིན་གྲོང་ཁྱེར་ཡིན་པ་དང་། གྲོང་ཁྱེར་དེ་བྱང་ཀོ་རི་ཡའི་ཉེ་འཁྲིས་སུ་ཡོད་པས། རྒྱ་ནག་གཞུང་གིས་གྲོང་ཁྱེར་དེའི་སྤྱི་སྤྱོད་རླངས་འཁོར་དང་མེ་འཁོར་འགྲུལ་བཞུད་མཚམས་འཇོག་བྱས་འདུག་ཉིན་ཤས་གོང་ནད་ཡམས་ཀྱི་ཐོག་མའི་འབྱུང་ཁུངས་རྒྱ་ནག་ཝུ་ཧན་ནས་ནད་པ་གསར་པ་ཐོན་ཡོད་པར་བརྟེན། ཟླ་བ་ཁ་ཤས་ཀྱི་སྔོན་རྒྱ་ནག་གཞུང་གིས་ནད་ཡམས་སྟངས་འཛིན་ཐུབ་ཡོད་ཚུལ་གྱི་དྲིལ་བསྒྲགས་དང་མཐུན་གྱི་མེད་པ་རེད། མཚམས་དེ་ནས་དེ་རིང་གི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།